བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021 ཕྱི་ཟླ་6་པའི་ཚེས་པ་1་དང་རེས་གཟའ་མིག་དམར་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། ད་ལྟའི་ཆ་ལ་རྒྱལ་སྤྱིའི་ཆབ་སྲིད་དཔྱད་བརྗོད་པ་རེད། ལྷག་པར་དུ་དམག་དོན་དབྱེ་ཞིབ་པ་མང་པོས་ཅིག་གླེང་སློང་རིམ་པས་བྱས་ཡོང་ཡས་འདི་ཡིན་པ་ཡིན་ན་ནི། རྒྱ་ནག་གིས་ཉེ་བའི་ལོ་གཅིག་གཉིས་ནང་ལོགས་ལ་ཐེ་ཝན་ལ་བཙན་འཛུལ་བྱེད་སྲིད་པའི་ཉེན་ཁ་དེ་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་འདི་རེད། ད་འདི་དང་འཕྲོས་ཏེ་བདུན་ཕྲག་འདིའི་ནང་ལོགས་ལ་བསྐྱར་དུ་གནས་ཚུལ་གཞན་ཞིག་གླེང་སློང་བྱས་ཡོང་ཡས་འདི་ཡིན་པ་ཡིན་ན་ནི། ཨ་རིས་ཐེ་ཝན་སྐྱབས་རྗེ་1958་ལོ་ལ་རྒྱ་ནག་ལ་དུས་མཚོན་གཡུག་རྩིས་བྱས་པ་ཟེར་བ་གསང་བའི་ཡིག་ཚགས་ཕྱི་གྱར་བྱས་གནས་ཚུལ་འདི་རེད་ཤག་གཤམ་ལ་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡས་ཡིན། ད་འདི་རེད། ད་1958་ལོ་ལ་ག་རེ་བྱུང་བ་རེད་པས་ཟེར་ཡ་ཅིག་རེད་བ། ཨ་རིས་རེད་བ། ཐེ་ཝན་སྐྱབས་ཡག་གི་ཆེད་དུ་རྒྱ་ནག་ལ་དུས་མཚོན་གཡུག་ཡག་གི་གྲ་སྒྲིག་ག་འདྲས་ག་འདྲས་བྱས་རེད་པས། འདི་གི་བརྒྱུད་རིམ་ཚང་མ་དེ་ག་འདྲས་རེད་པས་ཟེར་དྲི་བ་དེ་འདི་སླེབས་ཡོང་གི་རེད། དེ་རེད། ད་ད་ལྟའི་ཆ་ལ་གསར་འགྱུར་རྩོམ་ཡིག་གཅིག་དེ་ཡིན་པ་ཡིན་ན་འགྲོ་རྒྱུག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡག་གི་གནས་ཚུལ་རེད་ཤག་ད་གསར་འགྱུར་རྩོམ་ཡིག་འདི་ད་ལྟའི་ནིའུ་ཡོག་དུས་བབ་སྒང་ལ་སྤེལ་བཞག་ཡོད་རེད། ཟླ་བ་འདིའི་ཕྱི་ཚེས་22་ལ་གསར་འགྱུར་རྩོམ་ཡིག་འབྲི་མཁན་དེ་ཡིན་པ་ཡིན་ན་ཆཱལ་སེ་ཝིས་བྱས་ནས། སྐུ་ཞབས་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན་ནི། དམག་དོན་དང་འབྲེལ་བ་ཡོད་རྒྱུ་སྒང་ལ་རེད་བ། དབྱེ་ཞིབ་གནང་མཁན་གྱི་ཆེད་ལས་མཁས་དབང་དེ་འདྲ་རེད། ཨ་རིའི་ཨི་རག་དམག་རེད། ད་ག་ནང་བཞིན་དགུ་པའི་11་དམག་ལ་སོགས་པའི་ཐད་ལ་ཡིན་པ་ཡིན་ན་ནི་ཁོ་རང་གི་དབྱེ་ཞིབ་དེ་ཚོ་ཧ་ལས་པའི་ཡག་པོ་དེ་འདྲ་བྲིས་གནང་ཡོད་རེད་ཟེར་ནས་ཞུ་ཡས། ད་ཁོ་རང་གི་རྩོམ་ཡིག་འདིའི་ནང་ལོགས་ལ་དུམ་མཚམས་དང་པོ་འདིའི་ནང་ལ་ག་རེ་བྲིས་གནང་ཤག་རེད་བ། ཝ་ཤིང་ཏོན་ཟེར་བ་1958་ལོ་ལ་རྒྱ་ནག་དམར་ཤོག་ཚོགས་པས་ཐེ་ཝན་གྱིས་བཟུང་བའི་མཚོ་གླིང་ཐོག་འབར་རྫས་གཡུག་འགོ་བཙུགས་པ་རེད། ཨ་རིས་ལམ་སེང་རང་ཉིད་ཀྱི་མཐུན་ཕྱོགས་སྲུང་སྐྱོབ་ཆེད་དམག་སྐྱོར་ལ་བྲེལ་ཞིང་། དམག་སྐྱོར་འཆར་འགོད་ནང་དུ་རྒྱ་ནག་སྐམ་ས་ཆེན་མོའི་ཐོག་རྡུལ་མཚོན་གཡུག་རྒྱུའི་འཆར་གཞིའང་ཚུད་ཡོད། གསང་བའི་ཡིག་ཚགས་ཕྱི་གྱར་བྱུང་བ་འདིར་གཞི་བཅོལ་ན། སྐབས་དེའི་གོད་ཆག་གི་གནས་སྟངས་ཛ་དྲག་ལོས་ཡོད་མེད་ཐད་འོད་སྣང་གསར་པ་ཞིག་བྱིན་ཡོད་ཅེས་ཁོ་རང་གིས་འདི་གསུངས་ཤག་ད་དུམ་མཚམས་དང་པོ་འདིའི་ནང་ལ་འགྲེལ་བཤད་འདི་འདི་བསྐྱོན་པ་རེད། ད་སྤྱིར་བཏང་ད་ལྟའི་དྲི་བ་འདི་འདི་སླེབས་ཡོང་གི་རེད་བ། གསང་བའི་ཡིག་ཚགས་དེ་ག་དུས་ཕྱི་གྱར་བྱུང་བ་རེད་པས་ཟེར་ཡ་ཅིག་རེད་བ། དེ་རེད། ད་ད་ལྟའི་གསང་བའི་ཡིག་ཚགས་དེ་ཕྱི་ལོ་2021་ལོ་ལ་ཕྱི་གྱར་བྱུང་བཞག་ཡོད་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། དེ་ཕྱི་ལོ་2008་ལོ་ལ་ཕྱི་གྱར་བྱུང་བའི་གནས་ཚུལ་ཅིག་རེད། ད་འདི་ཡིན་པ་ཡིན་ན་ནི་ད་ལྟའི་ཧིན་དུ་སྟན་ཊའིམ་སི་ཟེར། ཧིན་དུ་སྟན་དུས་བབ་ཀྱིས་2008་ཕྱི་ཟླ་5་པའི་ཚེས་པ་1་ལ་གནས་ཚུལ་འདི་སྒང་ལ་བཀོད་བཞག་ཡོད་རེད། ད་འདི་གི་གླེང་སློང་འདི་དེ་སྐབས་དུས་ཤུགས་ཆེན་པོ་ཞེ་པོ་དེ་འདྲ་གི་བྱུང་ཡོད་མ་རེད་བ། ད་ད་ལྟའི་ཆ་ལ་རིམ་པས་ད་ལྟའི་ཉེ་བའི་ཅིག་ཛ་དྲག་གི་གནས་ཚུལ་འདི་དང་འབྲེལ་ནས་གླེང་སློང་དེ་ཤུགས་ཆེ་རུ་འགྲོ་བསྡད་ཡག་གི་གནས་ཚུལ་ཅིག་འདུག་ཅེས་རེད་ཤག་ཅེས་ནས་ཞུ་བས། ནིའུ་ཡོག་དུས་བབ་ཀྱི་གསར་འགྱུར་རྒྱས་པ་ཅིག་ཡོད་རེད་བ། ད་དབྱིན་ཡིག་ནང་ལ་ཡོད་ཤག་ཡོད་དེ། ཁྱེད་རྣམ་པ་ཀློག་གི་ཡིན་པ་ཡིན་ན་ནི་འབྲེལ་ཐག་དེ་འོག་ལ་ཕུལ་བཞག་གི་ཡིན། ད་འདི་ལ་གསར་རིན་དེ་སྤྲད་དགོས་འདུག་དེ་མ་གཏོགས་ཀློག་ཡ་ཡོད་མ་རེད། ད་འདི་ནས་གནས་ཚུལ་གྱི་རྒྱབ་ལྗོངས་ཟེར་བ་རེད་བ། ག་རེ་ཟེར་བ་རེད། ད་འདི་ནས་གནས་ཚུལ་གྱི་རྒྱབ་ལྗོངས་འདི་ག་རེ་ག་རེ་རེད་པས་ཟེར་བ། སྐབས་དེ་དུས་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས་ཟེར་ཡ་ཅིག་རེད་བ། དྲི་བ་དེ་འདི་སླེབས་ཡོང་གི་རེད། ད་1958་ཕྱི་ཟླ་6་པའི་ཚེས་པ་30་ཉིན་ལ་རྒྱ་ནག་གིས་ཐེ་ཝན་གྱི་གནད་དོན་ཐད་ལ་རེད་བ། ཨ་རི་ལ་གཞུང་ཚབ་རིམ་པས་གྲོས་མོལ་བྱེད་དགོས་ཡོད་ཟེར་ནས་ཨ་རི་ལ་སྐུལ་མ་དེ་བཏང་བ་རེད་རེད་བ། ཡིན་པས་ན་ཨ་རི་གིས་འདི་ལ་ཡ་ལན་མ་སློག་པ་རེད། ལྷག་པར་དུ་ཨ་རི་གིས་ཡང་ཐེ་ཝན་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཡོངས་གྲགས་ཀྱིས་ཡང་ཅིག་ཁྱབ་བསྒྲགས་བྱས་ཏེ་མགྱོགས་ཀྱི་གནས་ཚུལ་དེ་འདྲའི་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལས་དངོས་སུ་རང་ཕ་གི་ནས་བྱ་སྤྱོད་ངོ་མའི་ཐད་ནས་ཡིན་པ་ཡིན་ན་ནི་ཨ་རི་གིས་ཐེ་ཝན་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་རྦད་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཚང་མ་བཏང་སྟེ་ཡོད་ཀྱི་གནས་ཚུལ་ཅིག་ཆགས་པ་རེད་ཟེར་ནས་ཞུ་བ་ཡིན། ད་སྐབས་དེ་དུས་རྒྱ་ནག་གིས་ཐེ་ཝན་གྱི་ཐོག་ལ་དྲག་རྒོལ་གཉིས་པ་དེ་ཡིན་པ་ཡིན་ན་1958་ཕྱི་ཟླ་7་པའི་ཟླ་མཇུག་ལ་འགོ་བཙུགས་བཞག་ཡོད་ཅིག་རེད། ད་དྲག་རྒོལ་ཐེངས་མ་གཉིས་པ་དེ་རེད། དྲག་རྒོལ་དང་པོ་དེ་ཡིན་པ་ཡིན་ན་ནི་53་54་ནང་ལོགས་ཡིན་ས་ཡོད་ཕལ་ཆེར་དེ་རེད། ད་58་ཕྱི་ཟླ་7་པའི་ཟླ་མཇུག་ལ་འདུག་ཟེར་ནས་ད་ཐེ་ཝན་ལ་དྲག་རྒོལ་བྱེད་ཡ་འགོ་བཙུགས། ད་ཐེ་ཝན་ལ་དྲག་རྒོལ་བྱེད་ཟེར་དུས་ཙམ་པ་ལ་ད་ལྟའི་ཐེ་ཝན་གྱི་རྒྱལ་ས་ཐའེ་པེ་ཡོད་ཤག་ཡོད་མཚོ་གླིང་ད་ལྟེ་བ་ཅིག་ཡོད་རེད་བ། འདི་ལ་ཕར་དྲག་རྒོལ་བྱེད་ཀྱི་ཡོད་མ་རེད། ཐེ་ཝན་གྱི་འགག་སྒོ་ཟེར་ནས་མི་འདུག་རེད་བ། ཐེ་ཝན་གྱི་འོག་ལ་ཡོད་ཤག་ཡོད་ད་འདི་ད་སྒོ་ཐེ་ཝན་ལ་འཇུག་པའི་སྒོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡས་ཀྱི་མཚོ་གླིང་དེ་ཡིན་པ་ཡིན་ན་ནི་རྒྱ་སྐད་ནས་ནི་ཅིན་མེན་ཟེར་ནས་ཞུ་ཡས་དེ་རེད། སྐབས་དེ་དུས་ད་ལྟའི་དབྱིན་ཡིག་ཐད་ནས་ཡིན་པ་ཡིན་ན་ནི་ཀེན་མེན་ཟེར་ནས་ཞུ་གི་འདུག་ཨ་ནི་སྐབས་དེ་དུས་ཀྱི་ཐ་སྙད་རྙིང་པའི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཁིའུ་མོའི་ཟེར་ནས་ཞུ་བསྡད་ཀྱི་འདུག་འོ་འདི་རེད། ད་འདི་ཅིན་མེན་ཟེར་དུས་ཙམ་པ་གསེར་གྱི་སྒོ་གསེར་གྱི་རྒྱལ་སྒོ་ཟེར་ནས་དོན་དག་འདི་འདྲ་བོ་ཞིག་སླེབས་ཀྱི་འདུག་འོ་འདི་འདྲ་རེད་ཤག་ད་1958་ཕྱི་ཟླ་8་པའི་ཚེས་པ་23་ཐེ་ཝན་གྱི་ཞོགས་པ་ཆུ་ཚོད་6་དང་ཕྱེད་ཀའི་ཐད་ལ་ཨ་ནི་ཁིའུ་མོའི་མཚོ་གླིང་ཐོག་ལ་ཡིན་པ་ཡིན་ན་ནི་རྒྱ་ནག་གི་དྲག་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་ཀྱི་གནས་ཚུལ་རེད། སྐབས་དེ་དུས་ཡིན་པ་ཡིན་ན་ནི་ཁྱོན་བསྡོམས་པས་ད་ག་རེ་ཟེར་དགོས་རེད། མེ་སྒྱོགས་ཀྱི་མདེལ་ཡོད་རེད་བ། འབར་མདེལ་ཁྲི་ཚོ་བརྒལ་བ་ཨ་ནི་ཁིའུ་མོའི་མཚོ་གླིང་སྒང་ལ་འཕངས་བཞག་ཡོད་ཀྱི་གནས་ཚུལ་དེ་འདྲའི་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་རེད་ཤག་འོ་འདི་རེད། ད་དེ་དུས་ཨ་རི་གིས་ཡོངས་ཁྱབ་ཀྱི་ངང་ནས་ཁྱབ་བསྒྲགས་བྱས་རེད་པས་ཟེར་ནས་དམིགས་བསལ་གྱི་ཁྱབ་བསྒྲགས་དང་ཅིག་དེ་འདྲའི་དམིགས་བསལ་བྱས་མི་འདུག་ཡིན་པ་ཡིན་ན་ལས་ཨ་རིའི་ཆབ་སྲིད་ཀྱི་ནང་མོལ་ཁོ་རང་ནང་ལ་ཐག་ག་རེ་བཅད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཐེ་ཝན་འདི་ད་རྦད་དེ་གནད་འགག་ག་ཚོད་མོ་ག་བ་ལ་ཐུག་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་རྒྱ་ནག་གི་ལག་པ་ཤོར་དུ་འཇུག་གི་མེད་ཟེར། ད་སྤྱི་བཏང་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་འདི་ཐེ་ཝན་གྱི་ས་ཁོངས་རེད། མཚོ་ཁོངས་འདི་ཡིན་པ་ཡིན་ན་ནི་ཨེ་ཤི་ཡའི་ནང་ལོགས་ལ་རྒྱ་ནག་དང་རྒྱ་གར་གཉིས་ཀ་ལ་ཨ་རི་གིས་ལེན་དགོས་ཀྱི་ཡོད་རེད་པ། མར་མགོ་མནན་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་འབུར་འཇོམས་བྱེད་སའི་ཨ་ནི་ཡང་གཅིག་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་ཡིན་པ་ཡིན་ན་ནི་ཐེ་ཝན་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་གི་གནད་དོན་རེད། ཨ་རིའི་ཕྱི་སྲིད་དང་བདེ་སྲུང་གི་ཐད་ནས་ཞུས་པ་ཡིན་པ་ཡིན་ན་འོ་འདི་རེད། ད་སྐབས་དེ་དུས་ཨ་རིའི་ཁོ་རང་ཚོའི་རེད་པ། གྲོས་མོལ་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། སྐབས་དེ་དུས་ཨ་རིའི་སྲིད་འཛིན་དེ་ཨ་ནི་ཨའི་སན་ཧོ་ཝར་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོའི་གྲོས་མོལ་ནང་ལོགས་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ང་ཚོས་100%་ཐེ་ཝན་སྐྱོབ་དགོས་ཀྱི་རེད། རྒྱ་ནག་ལག་པ་ཤོར་བཅུག་ཡ་ཡོད་མ་རེད། མཐའ་མའི་མཐར་ཐུག་ལ་རྒྱ་ནག་གིས་ད་ལྟའི་དྲག་རྒོལ་སྤེལ་རྒྱུ་དེ་འདྲ་མུ་མཐུད་ནས་དེ་འདྲ་རང་བྱས་པ་ཡིན་པ་ཡིན་ན་ནི། ང་ཚོས་རྒྱ་ནག་སྐམ་ས་ཆེན་མོའི་སྒང་ལ་རྡུལ་ཕྲན་མཚོན་ཆ་གཡུག་ཡག་གི་ཨ་ནི་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་ནས། ད་གླེང་སློང་ཟེར་ནས་མི་འདུག་ར། གྲོས་མོལ་དེ་ཨ་རིའི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པའི་གནས་ཚུལ་དེ་ཆགས་ཤག་སྐབས་དེ་དུས། ད་དེ་ནས་གནས་ཚུལ་འདི་རིམ་པས་སུས་གོ་བ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་ནག་གིས་གོ་གི་རེད། ལྷག་པར་དུ་ཨུ་རུ་སུ་གིས་གོ་གི་རེད། འདི་གཉིས་ཀ་གོ་ཡོང་དུས་ཙམ་པ་ལ། སྐབས་དེ་དུས་ཨུ་རུ་སུ་གི་སྲིད་འཛིན་གཞོན་པ་དེ་ཡིན་པ་ཡིན་ན་ནི་ཁུ་རུ་ཤི་ཆེབ་ཟེར་ནས། ཁུ་རུ་ཤི་ཆེབ་ཁོ་རང་གིས་ཕྱི་ཟླ་དགུ་པའི་ཚེས་པ་8་དུ་བ་ལ་རེད་པ། 1958་ཕྱི་ཟླ་དགུ་པའི་ཚེས་པ་8་དུ་བ་ལ་ཨ་རི་གི་སྲིད་འཛིན་ཨའི་སན་ཧོ་ཝར་ལ་ཡིག་བཏང་བ་རེད། ཡིག་བཏང་བཞག་རྒྱུ་དེའི་ནང་ལོགས་ལ་ལག་གཡས་ངོས་ཕྱོགས་ལ་ཡོད་རྒྱུ་གི་ད་ལྟ་ཡིག་ཆ་དེའི་ནང་ལ་ད་ལྟ་དམར་ཐིག་བརྒྱབ་བཞག་འདུག་བ། དེའི་ནང་ལོགས་གསལ་བསྡད་ཤག་རེད་བ། གསལ་གསལ་ཐིང་ཐིང་ཁོ་རང་། ད་འདི་གི་ཡིག་ཚགས་ཀྱི་ཡོང་ཁུངས་དེ་ཡིན་པ་ཡིན་ན་རན་རེད་བ། རན་ཚོགས་པ། རན་ཚོགས་པ་ཟེར་དུས་ཙམ་པ་ལ་ཨ་རིའི་ནང་ཕློ་རི་ཌ་ལ་ཡོད་བསྡད་རྒྱུ་ཚོགས་པ་ཅིག་རེད། ཚོགས་པ་དེ་ཡིན་པ་ཡིན་ན་ནི་ད་ཨ་རི་གི་ཚོགས་པ་རྙིང་པ་རེད། ལྷག་པར་དུ་བདེ་སྲུང་དང་འབྲེལ་བ་ཡོད་རྒྱུ་གི་ཞིབ་འཇུག་ཡིག་ཚགས་ཉར་ཚགས་རེད། འདོན་སྤེལ་བྱེད་མཁན་གྱི་ཚོགས་པ་གལ་ཆེ་གྲས་ཅིག་ཆགས་བསྡད་ཡོད་རེད། ད་འདི་རན་གྱི་ཞིབ་འཇུག་ཚན་ཁག་ནང་ལོགས་ནས་སྡེ་ཚན་འདི་ག་པར་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། National Security Research Division ཟེར་ནས་ཞུ་འདུག་བ། ཨ་ནི་རྒྱལ་དོན་བདེ་སྲུང་ཞིབ་འཇུག་ཚན་ཁག་ནང་ལོགས་ལ་ཡིག་ཚགས་འདི་སྤེལ་བཞག་ཤག་རེད་བ། སྐབས་དེ་དུས་ཀྱི་ཡིག་ཚགས་རྙིང་པ་དེ། ད་འདི་ཡིག་ཚགས་འདི་ཚང་མ་ལ་ཤོག་གུ་600་ག་ཚོད་རེ་ཞིག་འདུག་འདི་ནང་ལོགས་ཀྱི་ད་མར་རིམ་པས་ཀློག་ཡོང་དུས་ག་རེ་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ན། ཤོག་གྲངས་13་འདིའི་སྒང་ལ་གསལ་པོ་ཞེ་པོ་ཅིག་གསལ་བསྡད་ཤག་ད་འདི་1958་ཕྱི་ཟླ་དགུ་པའི་ཚེས་པ་8་ལ་རེད་བ། ཨ་ནི་ཨུ་རུ་སུའི་སྲིད་འཛིན་གཞོན་པ་ཨ་ནི་ཁུ་རུ་ཤི་ཆེབ་ཁོ་རང་གིས་ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝར་ལ་ཡི་གེ་བཏང་ནས། རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད། རེད་བ། ཨུ་རུ་སུའི་ཕྱོགས་ནས་རྒྱ་ནག་ལ་དྲག་རྒོལ་བྱས་བཞག་རྒྱུ་འདི་ང་ཚོས་ཉེན་བརྡ་བཏང་གི་ཡོད། ཨ་རི་ལ། ཨུ་རུ་སུ་ལ་དྲག་རྒོལ་སྤེལ་བཞག་རྒྱུ་དང་གཅིག་པ་གཅིག་རྐྱང་ཡིན། དེ་ཡིན་དུས་ཙམ་པ་ཨུ་རུ་སུས་ག་རེ་མོ་ག་རེ་བྱེད་དགོས་བྱུང་བ་ཡིན་པ་ཡིན་ན་ཡོད་ཚད་ཐམས་ཅད་བློས་གཏོང་བྱས་ནས་ཨ་ནི་རྒྱལ་ཁབ་གཉིས་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ནས་ཨུ་རུ་སུས་འདི་བཤད་བཞག་ལྷག་པར་དུ་ཁུ་རུ་ཤི་ཆེབ་ཁོ་རང་གིས་རེད་བ། ཨུ་རུ་སུའི་སྲིད་འཛིན་གཞོན་པ་ཁོ་རང་གིས་ག་རེ་གསུངས་བཞག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཐའེ་ཝན་གྱི་གནད་དོན་དེ་ཡིན་པ་ཡིན་ན་ནི་རྒྱ་ནག་གི་ནང་ཁུལ་གྱི་གནད་དོན་རེད། འདི་ལ་ཇུས་གཏོགས་བྱེད་ཆོག་མ་རེད་ཟེར་ནས་སྐད་ཆ་དེ་བཤད་བཞག་དེ་རེད། དེ་ནས་ད་ག་རང་རེད་བ། ཕྱི་ཟླ་དགུ་པའི་ཚེས་པ་19་ལ་བསྐྱར་དུ་ཡང་བསྐྱར་ཡི་གེ་ཞིག་བཏང་བཞག་ཡང་བསྐྱར་ཨའི་སན་ཧོ་ཝར་ལ་ཡི་གེ་བཏང་རེད་བ། ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝར་ལ་ཡི་གེ་དེ་བཏང་ནས། ད་ཁྱོད་རང་ཚོས་དངོས་གནས་ཁོ་རང་འཆར་གཞི་ག་རེ་སྒྲིག་གི་ཡོད་པ་ཡིན་པ་ཡིན་ན་མཚམས་བཞག་ན་མ་གཏོགས་རེད་བ། རྒྱ་ནག་ལ་དྲག་རྒོལ་དང་དེའི་རིགས་བྱུང་པ་ཡིན་པ་ཡིན་ན་ནི། དམག་ཆེན་ཤོར་གི་རེད། ད་འཛམ་གླིང་དམག་ཆེན་ཤོར་གི་རེད་ཟེར་ནས་ཨ་རི་ལ་ཉེན་བརྡ་འདི་བཏང་པའི་གནས་ཚུལ་འདི་འདུག་ཆགས་བསྡད་ཀྱི། ལྷག་པར་དུ་རྒྱལ་སྤྱིའི་ཆབ་སྲིད་དཔྱད་བརྗོད་པ་མང་པོ་ཅིག་གིས་གླེང་སློང་བྱས་ཡོང་ཡ་འདི་ཡིན་པ་ཡིན་ན་ནི། ཨ་རིའི་སྐབས་དེ་དུས་རྡུལ་ཕྲན་མཚོན་ཆ་མ་གཡུག་ཡ་གི་རྒྱུ་རྐྱེན་གཅིག་འདི་ཡིན་པ་ཡིན་ན་ནི། ཨུ་རུ་སུས་རྡུལ་ཕྲན་མཚོན་ཆ་བཟོས་ཚར་བ་44་49་དུ་བ་ནས་བཟོས་ཡོད་ས་ཡོད་ཕལ་ཆེར། ཨུ་རུ་སུས་ཨ་རིའི་སྒང་ལ་དྲག་རྒོལ་སྤེལ་བ་ཡིན་པ་ཡིན་ན་ནི། དཀའ་ཚེགས་ཀྱི་གནད་དོན་ལ་འགྱུར་དུས་ཙམ་པ་ལ། འདུག་བྱས་ནས་དྲག་རྒོལ་དེ་རྡུལ་ཕྲན་མཚོན་ཆའི་དྲག་རྒོལ་དེ་སྤེལ་མེད་པ་རེད་ཟེར་ནས་སྐད་ཆ་དེ་སླེབས་བསྡད་ཀྱི། ད་རྡུལ་ཕྲན་མཚོན་ཆ་དེ་གཡུག་ཡ་དེ་ག་རེ་ཟེར་དགོས་རེད། སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། ད་གཡུག་དགོས་མ་བྱུང་པའི་སྔོན་ལ་རྒྱ་ནག་གིས་རང་བཞིན་གྱིས་ཐའེ་ཝན་ལ་བཙན་འཛུལ་བྱེད་ཡས་ཀྱི་རེ་བ་ཟེར་ནས་མི་འདུག་རེད་བ། འདི་མཚམས་བཞག་ནས་ཁོ་རང་ཚོ་ཕྱིར་ལོག་བྱས་རེད་བ། ཕྱིར་འཐེན་བྱས་ནས་དེ་ནས་ཐའེ་ཝན་རྒྱ་མིས་རྒྱ་ནག་གིས་ག་རེ་འགོ་བཙུགས་པ་རེད་ཟེར་ནས་ཞུས་པ་ཡིན་པས་ན། རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་འགོ་བཙུགས་བསྡད་ཀྱི་ཡོད་ཀྱི་གནས་ཚུལ་དེ་འདུག་སེ་ཆགས་བསྡད་ཀྱི་ཟེར་ནས་ཞུ་ཡས་འདི་རེད། ད་དེ་ནས་ང་རང་ཚོས་མཁྱེན་དགོས་ཡས་ཀྱི་གནས་ཚུལ་གཅིག་དེ་ཡིན་པ་ཡིན་ན་ནི། ཨ་རིས་རྒྱ་ནག་ལ་རྡུལ་ཕྲན་མཚོན་ཆའི་འཇིགས་སྐུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་པ་རེད། ད་ཨ་རི་གི་ཕར་ཕྱོགས་ནས་གླེང་སློང་དེ་བྱུང་རེད་བ། འདི་གི་འཇིགས་སྐུལ་དེ་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་པ་རེད། ལྷག་པར་དུ་ར་ཟེར་ན་ལུག་བདའ་ཟེར་ཞུས་ནང་བཞིན་བྱས་ནས་རྒྱ་ནག་གི་ཞོར་ལ་བྱང་ཀོ་རི་ཡ་རེད། ད་ག་ནང་བཞིན་རྒྱ་གར་ལ་འདི་གི་ད་དྲིལ་བརྡ་ཅིག་བཏང་དགོས་རེད་བ། ཉེན་བརྡ་ཅིག་འོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པའི་གནས་ཚུལ་རེད། ད་1958་ལོ་ལ་གནས་ཚུལ་འདི་ཐོན་ནས་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་ཏེ་མཚམས་བཞག་པ་རེད། མཚམས་བཞག་ནས་ཁོ་ཚོའི་ཁ་ཕྱོགས་གསར་པ་དེ་ག་པར་ཕྱོགས་ལ་ཕྱིན་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་རྡུལ་ཕྲན་མཚོན་ཆ་དེ་ང་ཚོས་མེད་དུ་མི་རུང་བ་རེད་ཤག་ད་ང་རང་ཚོས་ག་པ་ནས་བལྟས་པ་ཡིན་པ་ཡིན་ན་ནི། རྡུལ་ཕྲན་མཚོན་ཆ་དེ་མེད་པ་ཡིན་པ་ཡིན་ན་ནི། འཛམ་བུ་གླིང་ནང་ལོགས་ལ་ང་ཚོའི་ཚོང་དང་འཚོ་བ་སྐྱེལ་ས་ཟེར་ནས་མི་འདུག་རེད་བ། སྟོབས་ཆེན་རྒྱལ་ཁབ་བྱས་ནས་མདུན་སྐྱོད་བྱེད་ས་ལ་ དངོས་གནས་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར་ནས་བསམ་བློའི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་ཐོན་པ་རེད། ད་ག་ནང་བཞིན་བྱང་ཀོ་རི་ཡ་རེད། རྒྱ་གར་ནང་ལོགས་ལ་རིམ་པས་འདུག་ཟེར་ནས་ཡོང་པའི་གནས་ཚུལ་དེ་ཆགས་བསྡད་ཀྱི། སྐབས་དེ་དུས་ད་58 ལོ་ལ་མའོ་ཙེ་ཏུང་གིས་དམ་བཅའ་བཞག་ནས་རེད་བ། ཉེ་བའི་ལོ་10འི་ནང་ལོགས་ལ་ང་ཚོས་བཟོ་གི་ཡིན། རྡུལ་ཕྲན་མཚོན་ཆ་ཟེར་དེ་དེ་ཚོའི་གནས་ཚུལ་དེ་ཚོ་ཡིན་པ་ཡིན་ན་ནི་ལས་སླ་པོ་རེད། ང་རང་ཚོ་བཟོ་གི་ཡིན་ཟེར་ནས་དངོས་གནས་བཤད་བཞག་རྒྱུ་ནང་བཞིན་བྱས་ནས་ལོ་ཁ་ཤས་ཅིག་རྗེས་ད་ག་རང་1964 ཕྱི་ཟླ་10པའི་ཚེས་པ་16ལ་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་དང་པོ་དེ་ལེགས་གྲུབ་བྱུང་བའི་པར་རིས་དེ་ཚུར་འབྱོར་དེ་རེད། ཨ་ནི་གསར་འགྱུར་དེ་ད་ག་རང་དེའི་འོག་ཏུ་གསལ་བཞག་རྒྱུ་དེ་རེད་ཟེར་ནས་ཞུ་ཡ་ཡིན། ད་དེ་དྲ་རྒྱ་དེ་ཡིན་པ་ཡིན་ན་ནི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་ཆིངས་ཡིག་གི་མཐུན་ཚོགས་ཁོ་རང་ཚོ་གི་དྲ་རྒྱ་དེ་འདི་རེད། འདི་སྒང་ལ་སྤེལ་བཞག་རྒྱུ་གནས་ཚུལ་དེ་འདི་རེད། ད་དེ་ནས་ད་ཨེ་ཤི་ཡའི་ནང་ལོགས་ལ་རྡུལ་ཕྲན་མཚོན་ཆའི་ཡོ་ལང་ག་འདྲས་འགོ་བཙུགས་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། དེ་ནི་རྒྱ་གར་ལྷག་ཡོད་རེད་བ། ད་རྒྱ་ནག་གིས་བཟོས་ཚར་བ་རེད་བ། ཨ་ནི་པ་ཀི་སི་ཐན་ནི་རྒྱ་ནག་གི་གྲོགས་པོ་རེད། འདི་ཡིན་དུས་ཙམ་པ་ལ་ད་རྒྱ་གར་ལྷག་ཡོད། ད་རྒྱ་གར་ལྷག་བསྡད་དུས་ཙམ་པ་ལ་རྒྱ་གར་གྱིས་71ལོ་ལ་དམག་བརྒྱབ་རེད་བ། 71ལོ་ལ་བང་ལ་དེ་ཤི་རང་བཙན་གྱི་དམག་བརྒྱབ། བང་ལ་དེ་ཤི་རང་བཙན་བཟོ་ཡས་ཀྱི་དམག་བརྒྱབ་རེད་བ། དམག་དེ་བརྒྱབ་ཡོང་ཡས་ཀྱི་བརྒྱུད་རིམ་འདིའི་ཁྲོད་ནས་པ་ཀི་སི་ཐན་གྱི་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་དེ་ཡིན་པ་ཡིན་ན་ནི་ཨ་རི་ཆགས་བསྡད་ཀྱི་ཡོད་རེད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་དེ་དབྱིན་ཡུལ་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཡང་གཅིག་པ་གཅིག་རྐྱང་ནང་བཞིན་བྱས་ནས་རེད་བ། ད་རྡུལ་ཕྲན་མཚོན་ཆ་གཡུག་མ་གཡུག་གི་གནས་ཚུལ་འདི་ད་ལྟ་གསལ་ཁ་ཡོད་མ་རེད་མ་གཏོགས། དབྱིན་ཡུལ་བྱས་ཨ་རི་བྱས་པ་ཀི་སི་ཐན་གསུམ་མཉམ་དུ་མཉམ་འབྲེལ་བྱས་ནས་རྒྱ་གར་ལ་གཏོར་རྒོལ་བཏང་ག་སླེབས་པའི་གནས་ཚུལ་ཅིག་དངོས་ཡོད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་བསྡད་དུས་ཙམ་པ་ལ་འདིའི་རྒྱབ་དེ་ལ་ཡང་སྐྱབས་ཁ་ཡོང་མཁན་དེ་ཡིན་པ་ཡིན་ན་ནི་ཡང་ར་ཤི་ཡ་རེད། ར་ཤི་ཡ་ལ་ནི་བསྐྱབས་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་མདོར་བསྡུས་ནས་བཤད་པ་ཡིན་པ་ན་71དང་72ཀྱི་གནས་ཚུལ་འདི་གི་མཇུག་ད་ག་རང་ནས་ཤུགས་བརྒྱབ་ནས། ད་ད་ལྟའི་རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་སྐད་གྲགས་ཅན་ཟེར་ནས་མི་འདུག་རེད་བ། སྐབས་དེ་དུས་ཀྱི་མཚོན་ཆ་སྐད་གྲགས་ཅན་ཚུར་དེ་བྱ་འགུལ་དེའི་མིང་ལ་ཡིན་པ་ཡིན་ན་ནི་སངས་རྒྱས་འཛུམ་ཅན་ཟེར་ནས་རེད་བ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གད་མོ་ཤོར་བསྡད་ཡོད་ཟེར་ནས་མི་འདུག་རེད་བ། བཞད་མོ་ཤོར་བསྡད་ཡོད་ཟེར་ནས་ཁོ་ཚོའི་གསང་བའི་བྱ་འགུལ་གྱི་མིང་དེ་ལ་འོ་འདི་བཏགས་པ་རེད། Operation Smiling Buddha ཟེར་ནས། ད་དེ་ཁོ་ཚོའི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ལས་འགུལ་དེ་ཡོངས་སུ་རྫོགས་པ་ཅིག་ལེགས་གྲུབ་བྱུང་ནས་1974ཕྱི་ཟླ་5པའི་ཚེས་པ་18ལ། ལེགས་གྲུབ་དེ་ཡོངས་གྲགས་བྱུང་ནས་ཨ་རི་གིས་རྒྱ་གར་སྒང་ལ་ཨ་ནི་ཉེས་ཆད་བཏང་ཡ་རེད། དཔེ་མང་པོ་ཞེ་པོ་ཅིག་གི་གནས་ཚུལ་དེ་བྱུང་བ་རེད་བ། འོ་འདི་གི་བརྒྱུད་རིམ་དེ་འདི་རྗེས་དེ་ནས་མ་རེད། ད་ག་ནང་བཞིན་ཨེ་ཤི་ཡའི་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་ཡོད་བསྡད་རྒྱུ་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ག་དུས་འགོ་བཙུགས་ཤག་ཟེར་ན་ལོ་རྒྱུས་མར་དེད་པ་ཡིན་པ་ཡིན་ན་ནི་1962བར་དུ་ཨ་ནི་དེ་ཡ་ཡོད་བསྡད་རྒྱུ་ཅིག་དང་50ཐམ་པའི་ལོ་ནས་ཅིག་འཆར་གཞི་ཡོད་བསྡད་རྒྱུ་གནས་ཚུལ་ཅིག་ང་རང་ཚོའི་ལོ་རྒྱུས་ཡིག་ཚང་ནང་ལ་འདུག་ཟེར་ནས་གསལ་བསྡད་ཀྱི་འོ་འདི་རེད། ད་དེ་ནས་རེད་བ། གནས་ཚུལ་འདི་ཚང་མ་འདུག་ཟེར་ནས་མཇུག་སྒྲིལ་བ་རེད། ད་ཡིན་པས་ན་ང་རང་ཚོའི་ལོ་རྒྱུས་ཀྱི་གནས་ཚུལ་ནང་ལོགས་ལ་ཕར་ཞིབ་ཅིག་བལྟ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། འདིའི་རྗེས་དེ་ནས་ཨ་རི་དང་རྒྱ་ནག་གི་ག་རེ་ཟེར་དགོས་རེད། འཕོ་འགྱུར་ཅིག་ཡོད་རེད་བ། ཆབ་སྲིད་ཀྱི་འཕོ་འགྱུར་དེ་ག་བ་ལ་ཕྱིན་བཞག་ཟེར་ཡ་ཅིག་ཡོད་རེད་བ། འདི་གི་ཐད་ལ་ང་ཚོས་ཏོག་ཙམ་ཅིག་བལྟ་དགོས་ཀྱི་འདུག་ད་འདི་གི་དུས་ཚོད་དེ་ཡིན་པ་ཡིན་ན་ནི་མའོ་ཙེ་ཏུང་གིས་ཨ་རི་བཙན་རྒྱལ་རིང་ལུགས་ཤོག་བུའི་རྟགས་རེད། ད་ལྷག་པར་དུ་ཨ་རིའི་རྡུལ་ཕྲན་མཚོན་ཆ་དེ་ཡང་ཤོག་བུའི་རྟགས་དང་གཅིག་པ་རེད་ཟེར་ནས་སྐད་ཆ་དེ་བཤད་བསྡད་ཡ་གི་དུས་ཚོད་དེ་བསྐྱར་དྲན་ཅིག་རེད། ད་འདིའི་དཀྱིལ་མ་དེ་ལ་UPI ཟེར་ནས་རེད་བ། United Press International ཟེར་ནས་ཚགས་པར་གྱི་པར་རིས་གཉིས་ཤིག་དེ་ལ་དཀྱིལ་མ་དེ་ལ་བཀོད་བཞག་རྒྱུ་ཞིག་འདུག་བ། འོ་འདི་རེད། ད་འདི་UPI ཟེར་དུས་United Press International འདི་ཨ་རིའི་གསར་འགྱུར་ཡིག་ཚགས་རྙིང་པ་ཉར་ཚགས་བྱེད་མཁན་རེད། ལྷག་པར་དུ་གསར་འགྱུར་ཡིག་ཚགས་དང་ལོ་རྒྱུས་ཡིག་ཚགས་ལ་ཉར་ཚགས་བྱས་ནས་འདོན་སྤེལ་བྱེད་མཁན་ཡིན་པ་ཡིན་ན་ནི་གསར་ཁང་ཟེར་ནས་མི་འདུག་ར་བ། ཡིག་ཚགས་ཉར་མཁན་རྙིང་ཤོས་གྲས་ལོ་100ལྷག་འགྲོ་ཚར་རྒྱུ་གི་གསར་ཁང་དེ་འདྲ་རེད། ད་ཁོ་རང་ཚོས་1964ཕྱི་ཟླ་10པའི་ཚེས་པ་17ལ་གསར་འགྱུར་དེ་སྤེལ་འདུག་བ། འདི་ག་དུས་ཉིན་མོ་འདི་ག་དུས་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་ནག་གི་རྡུལ་ཕྲན་མཚོན་ཆ་ལེགས་གྲུབ་བྱུང་བའི་ཉི་མ་གཅིག་རྗེས་ཀྱི་ཏག་ཏག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཁོ་རང་ཚོས་བསྐྱར་དུ་གླེང་སློང་ག་རེ་བྱས་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་57དང་58ནང་ལོགས་ལ་རྒྱ་ནག་གི་མའོ་ཙེ་ཏུང་གིས་སྐད་ཆ་ཅིག་ག་རེ་བཤད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཨ་རི་བཙན་རྒྱལ་རིང་ལུགས་ཤོག་བུའི་རྟགས་རེད། ཁོ་རང་ཚོའི་རྡུལ་ཕྲན་མཚོན་ཆ་དེ་ཡང་ཤོག་བུའི་རྟགས་རེད། ང་ཚོ་ཞེད་ཀྱི་མི་འདུག་གལ་སྲིད་ཁྱོད་རང་ཚོ་ག་རེ་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ན་གཡུགས། ཁྱོད་རང་ཚོ་ང་ཚོ་བསད་ཐུབ་པ་ཡིན་པ་ཡིན་ན་མང་ཤོས་ས་ཡ་300ཙམ་བསད་ཐུབ་ཀྱི་རེད། ང་ཚོ་ད་དུང་ཡང་འདི་མི་འདི་ལས་མང་ང་ལྷག་ཡོད། ང་ཚོས་མུ་མཐུད་ནས་འཛིང་གི་རེད་ཟེར་སྐད་ཆ་བརྗོད་པ་འདི་ཁོ་ཚོས་ཕྱིར་དྲན་བྱས་བསྡད་རྒྱུ་གི་གནས་ཚུལ་ཅིག་འདུག་ཟེར་ནས་རེད་ཤག་ད་མཐའ་མའི་ཐོག་ཏུ་བཤད་པ་ཡིན་པ་ཡིན་ན་ནི་ཁོ་ཚོས་དངོས་སུ་རང་རྡུལ་ཕྲན་མཚོན་ཆ་བཟོས། ལམ་ལྷོང་བྱུང་། ལེགས་གྲུབ་བྱུང་བསྡད་རྒྱུ་གི་གནས་ཚུལ་དེ་རེད། སྐབས་དེ་དུས་ད་ཨ་རིའི་སྲིད་འཛིན་དེ་ཨ་ནི་ལིན་ཏོན་ཇོན་སོན་ཁོ་རང་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་གིས་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་ལེགས་གྲུབ་བྱུང་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་རྒྱ་ནག་མི་མང་ལ་ག་རེ་ཟེར་དགོས་རེད། ཊེ་ཇེ་ཌི་ཟེར་གྱི་འདུག་བ། ཨ་ནི་དུས་ཚོད་ངན་པ་ཟེར་ནས་མི་འདུག་ཨ་ནི་གཏམ་ངན་ཅིག་རེད། ད་དུས་ངན་པ་ཅིག་རེད་ཟེར་ནས་ཁོ་རང་སྐྱོན་བརྗོད་བྱས་བསྡད་ཡོད་པའི་གནས་ཚུལ་འདི་རེད་ཤག་འོ་འདི་རེད། ད་དེ་དུས་གནས་ཚུལ་འདིའི་བར་གྱི་འགྱུར་ལྡོག་འདི་མཐའ་མའི་མཐར་ཐུག་གི་རེད་བ། གནས་ཚུལ་འདི་ཚོ་འགྱུར་ལྡོག་ག་འདྲས་ཕྱིན་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། 1954ནས་1970བར་ཨ་རྒྱ་གཉིས་ཀྱི་བར་དུ་གཞུང་འབྲེལ་མིན་པའི་ཐུག་འཕྲད་ཁྱོན་བསྡོམས་པས་136བྱས་བསྡད་རྒྱུ་གནད་དོན་རེད་ཤག་སྤྱིར་བཏང་ཀྲུང་གོ་གུང་ཁྲན་ཏང་1949ལ་དབུ་བརྙེས་པ་ཟེར་ནས་མི་འདུག་འགོ་བཙུགས་རེད་བ། འགོ་བཙུགས་པའི་རྗེས་ལ་ལོ་30དེ་རྗེས་རྦད་ཁོ་རང་ཨ་རིས་རྒྱ་ནག་ལ་ཁ་གཏད་བཅག་བཅག་པ་བསྡད་རྒྱུ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། རྦད་ཁོ་རང་རྒྱ་ནག་ལ་འཛིང་འཛིང་པ་རེད། རྦད་ཁ་གཏད་བཅག་བཅག་པ། ལོ་30་ཐམ་པ་ངོས་འཛིན་ཁོ་རང་བྱས་ཡོད་མ་རེད་པ། འོ་འདི་རེད། དེ་ནས་1968་ཀྱི་ལོ་ལ་ལིན་ཌོན་ཇོན་སོན་ཁོ་རང་སྐབས་དེ་དུས་ཨ་རིའི་སྲིད་འཛིན་ཐེངས་མ་36་པ་ཆགས་བསྡད་ཡོད་རེད། ཁོ་རང་སྐབས་དུས་ཡིན་པ་ཡིན་ན་ནི་ད་ཝི་ཡད་ནམ་གྱི་དམག་འཁྲུག་དེ་ནས་རིམ་པས་ཅིག་ཨ་རི་ཕྱིར་འཐེན་བྱེད་ཡ་དེ་འགོ་བཙུགས་པ་རེད། འགོ་བཙུགས་ཡོང་དུས་ཙམ་པ་ལ་རྒྱ་ནག་གིས་ཨོ་ད་དངོས་གནས་ཁོ་རང་ཨ་རི་ཨེ་ཤི་ཡའི་ཁུལ་ལ་རྒྱ་སྐྱེད་རིང་ལུགས་ཀྱི་བསམ་བློ་བཏང་ཡ་དེ་ཕྱིར་འཐེན་བྱེད་ཀྱི་འདུག་ཟེར་ནས། ཨ་ནི་ཨ་རི་ལ་ཞེད་ཡ་ཟེར་ནས་མི་འདུག་རེད་བ། ཨ་རི་དེ་ཅིག་ཉེན་ཁ་ཆེན་པོ་བརྩི་ཡ་དེ་ཆུང་རུ་ཕྱིན་པའི་གནས་ཚུལ་རེད། ད་1968་ལོ་ད་ག་རང་ལ། ད་འདི་སྔོན་ལ་ཡིན་པ་ཡིན་ན་ནི་རྦད་དེ་རྒྱ་ནག་གི་ཆེད་དུ་སྲོག་བློས་བཏང་ངེས་ཟེར་མཁན་ཨུ་རུ་སུ་གིས་སུ་ལ་བཙན་འཛུལ་བྱས་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ཡུ་རོབ་ནང་ལོགས་ལ་ད་ལྟ་ཅེཀ་སི་ལོ་ཝེ་ཀི་ཡ་ལ་བཙན་འཛུལ་བྱས་པའི་གནས་ཚུལ་དེ་ཐོན་པ་རེད། 68་རྗེས་ལ། ད་ཨ་རི་གི་ད་ལྟའི་ཆབ་སྲིད་མཁས་དབང་ཅིག་འོ་ལ་ད་ལྟའི་མའོ་ཙེ་ཏུང་མཉམ་དུ་འདུག་ཧེན་རི་ཀི་སིན་ཇར་ཁོ་རང་སྐད་གྲགས་ཆེན་པོ་རེད། ཁོ་རང་གིས་སྐད་ཆ་ཅིག་ཁ་སང་སྔོན་ལ་གསར་འགྱུར་ཅིག་ནང་ལ་ཞུ་ཡས་བྱུང་སོང་བ། ཆབ་སྲིད་ཟེར་ཡ་འདི་ལ་གཏན་འཇགས་ཀྱི་དགྲ་བོ་ཡང་ཡོད་མ་རེད། གཏན་འཇགས་ཀྱི་གྲོགས་པོ་ཡང་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ཁེ་ཕན་རེད་ཟེར་ནས་སྐད་ཆ་དེ་བཤད་པ་རེད་བ། ད་ག་ནང་བཞིན་དམག་ཆེན་གཉིས་པའི་སྐབས་ཀྱི་དབྱིན་ཡུལ་གྱི་སྲིད་བློན་ཝིན་སޓོན་ཅར་ཅིལ་ཁོ་རང་གི་སྐད་ཆ་དེ་ད་ག་རང་རེད། དབྱིན་ཡུལ་ལ་གཏན་འཇགས་ཀྱི་དགྲ་མེད་ལ་གྲོགས་པོ་མེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་ཁེ་ཕན་གཙོ་བོ་འཛིན་དགོས་ཀྱི་རེད་བ། ད་འདི་སྔོན་ལ་རྒྱ་ནག་གི་ཆེད་དུ་སྲོག་བློས་བཏང་ངེས་ཟེར་མཁན་ཨུ་རུ་སུ་གིས་ཅེཀ་སི་ལོ་ཝེ་ཀི་ཡ་ལ་བཙན་འཛུལ་བྱས། བཙན་འཛུལ་བྱས་ཡོང་དུས་ཙམ་པ་ལ་ཁྱིམ་མཚེས་ཞོར་ལ་བསྡད་མཁན་ཅིག་ཡོད་རེད་བ། འགྲམ་ལ་བསྡད་མཁན་དེ་ཟང་ངེ་ཟིང་ངེ་ཆགས་ཡོང་དུས་ཙམ་པ་ལ་སོ་སོ་ལ་རང་བཞིན་གྱིས་འགུལ་སྐྱོད་ཟེར་ནས་མི་འདུག་གནོད་པ་ཅིག་ཐེབས་ཡོང་ཡ་དེ་ཆོས་ཉིད་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ད་འོ་ད་ང་རང་ཚོའི་ཉེན་ཁ་འདི་ལས་ཆེ་དེ་ཨ་རི་ལས་ཆེ་དེ་ཡིན་པ་ཡིན་ན་ནི་ཨུ་རུ་སུ་རེད་འདུག་ཟེར་ནས་ཨུ་རུ་སུ་ལ་ཁ་བསྒྱུར་བ་རེད། ཁ་བསྒྱུར་ནས་1969་ལོ་ལ་རྒྱ་ནག་དང་ཨུ་རུ་སུའི་བར་ལ་ད་དམག་འཁྲུག་ཁྱོན་བསྡོམས་པའི་ཟླ་བ་7་ཙམ་ཅིག་རིང་ག་ལ་ཤོར་བའི་གནས་སྟངས་དེ་འོ་འདུག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་འདི་ནས་1969་རྗེས་ཀྱི་གནས་ཚུལ་དེ་འདི་རེད་བ། ད་འདི་ནས་རིམ་པས་ཅིག་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འཕོ་འགྱུར་དེ་ཚོ་ག་གེ་ཅིག་ཕྱིན་འདུག་མི་འདུག་རེད་བ། འདི་གིས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་ལ་འགུལ་སྐྱོད་ག་གེ་ཙམ་ཅིག་བཏང་འདུག་ཟེར་ཡ་གི་བསམ་བློ་དེ་ཡིན་པ་ཡིན་ན་ནི་ང་རང་ཚོས་ཞིབ་ཏུ་བཏང་དགོས་ཡའི་གནད་དོན་ཅིག་རེད་ཤག་ད་མཐའ་མའི་ཟུར་ཟུར་འདི་ལ་ད་ལྟའི་ཚགས་པར་རིང་པོ་ཅིག་བཀོད་འདུག་པ་རེད། དེའི་ནང་ལོགས་འདི་འབྲི་མཁན་དེ་ཡིན་པ་ཡིན་ན་ནི་ཡང་ཧོན་ཟེར་ནས་རྒྱ་ནག་གི་ད་ལྟའི་དམག་ཡོད་རེད་བ། གཞུང་དམག་PLA། བཅིངས་འགྲོལ་དམག་མི་ཟེར་བ་རེད་བ། ཁོ་རང་ཚོའི་མིང་ལ། འོ་འདི་གི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གིས་ག་རེ་བྲིས་གནང་ཤག་རེད་བ། 1956་ལོ་ལ་མའོ་ཙེ་ཏུང་གིས་རྡུལ་ཕྲན་མཚོན་ཆ་བཟོ་དགོས་རེད་ལབ་རེད། ཨ་ནི་1958་ལོ་ལ་དངོས་སུ་འགོ་བཙུགས་པ་རེད། ཨ་ནི་འདས་པའི་ཉེ་བའི་ལོ་10འི་ནང་ལོགས་ལ་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་དགོས་ཡོད་ཟེར་ནས་སྐད་ཆ་བཤད་པ་རེད། ལོ་10འི་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་རེད། རྡུལ་ཕྲན་མཚོན་ཆའི་རྗེས་ལ་ཡང་རྡུལ་མཚོན་ཆ་རེད། ཡང་རྡུལ་མཚོན་ཆ་གི་རྗེས་ལ་སྙིང་རྡུལ་མཚོན་ཆ་རེད། ལྟར་བ། ཨེ་ཊོམ་བོམ། དེ་ནས་ཧའི་ཌྲོ་ཇན་བོམ། དེའི་རྗེས་ལ་ནིའུ་ཀི་ལི་ཡར་བོམ། འདི་གསུམ་ཆ་ལེགས་གྲུབ་བྱུང་བ་རེད། དེ་ནས་མི་སའིལ་ཟེར་དུས་ནིའུ་ཀི་ལི་ཡར་མི་སའིལ་ཟེར་དུས་ཙམ་པ་ལ་ད་ཉིང་རྡུལ་མཚོན་ཆ་དེ་ཁུར་ནས་འཕུར་སྐྱོད་བྱས་ན་ཕར་ཕྱོགས་ལ་གཏོར་དགོས་ཀྱི་རེད་བ། ཨ་ནི་དུས་དེ་ག་རེ་ཟེར་དགོས་རེད། མེ་ཤུགས་འཕུར་མདའ་1967་ལ་ཚོད་ལྟ་བྱས། ད་མདོར་བསྡུས་ནས་བཤད་པ་ཡིན་པས་ན་70་བར་དུ་རྒྱ་ནག་རྦད་ཁོ་རང་གྲ་སྒྲིག་ཆ་ཚར་བ་རེད། ད་དམག་རྒྱག་ཡ་ཟེར་ནས་མི་འདུག་རེད་བ། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་ཡོད་རྒྱུ། ཐག་རིང་པོ་ལ་རྒྱབ་ཡ་ཡོད་རྒྱུ། གྲ་སྒྲིག་ཆགས་ཡོང་དུས་ཙམ་པ་ལ་ཨ་རི་ཡིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ཡང་རིམ་པས་འགྱུར་བ་ཐེབས་ནས་1971་ལོར་རེད་བ། སྐབས་དེ་དུས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། རི་ཅར་ནེག་སོན་གྱི་སྲིད་འཛིན་གྱི་སློབ་སྟོན་པ། ཁོ་རང་གི་སློབ་སྟོན་པ་ཧེན་རི་ཀི་སིན་ཇར་གསང་བའི་ངང་ནས་རྒྱ་ནག་ལ་ཕྱིན་ནས་མའོ་ཙེ་ཏུང་དང་ཀྲའོ་ཨོ་ལིན་ཐུག་བསྡད་རྒྱུ་གི་པར་རིས་དེ་འདི་རེད་ཟེར་ནས་ཞུ་ཡ་འདི་རེད། དེ་ནས་72་ལ་རི་ཅར་ནེག་སོན་རྒྱ་ནག་ལ་ཕེབས་རེད་བ། རྒྱ་ནག་ལ་ཕེབས་ནས་ཨ་ནི་རྒྱ་ནག་རྒྱལ་ཁབ་ངོས་འཛིན་བྱས་པ་རེད། 49་ནས་བྱས་ནས་དེ་བར་དུ་ངོས་འཛིན་བྱས་ཡོད་མ་རེད། དེ་ནས་རྒྱ་ནག་རྒྱལ་ཁབ་ངོས་འཛིན་བྱས། རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་བྱས། ཨ་ནི་ཐའེ་ཝན་དེ་ཡང་གཅིག་ཨ་ནི་ངོས་འཛིན་མེད་པའི་ཨ་ནི་ག་རེ་ཟེར་དགོས་རེད། སྲིད་གཞུང་ཅིག་ལ་ངོས་འཛིན་བྱེད་ཡ་རེད། མུ་མཐུད་ནས་རྒྱབ་སྐྱོར་ད་བྱེད་དགོས་རེད་བ། ངོས་འཛིན་མེད་པའི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་ཡ་རེད། ད་འདུག་སེ་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་རྒྱ་ནག་དང་ཨ་རི་གི་ཚོང་འབྲེལ་གྱི་གྲོགས་པོ་ཟེར་ནས་མི་འདུག་རེད་བ། འབྲེལ་འདྲིས་ཟེར་ནས་མི་འདུག་འདུག་སེ་འགོ་བཙུགས་པ་རེད་ཟེར་ནས་ཞུ་ཡ་ཡིན། འདི་རེད། ད་ང་རང་ཚོའི་ཀླད་པའི་ནང་ལ་ད་ལྟ་བར་དུ་ད་འཛམ་གླིང་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་ག་ཚོད་ཅིག་ཡོད་རེད་པས་ཟེར་ཡ་གི་དྲི་བ་འདི་སླེབས་ཡོང་གི་རེད། ད་ད་ལྟའི་ཆ་ལ་ཨ་རི་ལ་ཁྱོན་བསྡོམས་པའི་5550་བྱས། དེའི་ནང་ལོགས་ནས་འགྲེམས་འཇོག་བྱས་བཞག་རྒྱུ་དེ་1700་བྱས། ཨུ་རུ་སུ་ལ་6257་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་1600་བྱས། དབྱིན་ཡུལ་ལ་225་བྱས། འགྲེམས་འཇོག་དངོས་སུ་བྱས་བཞག་རྒྱུ་དེ་120་བྱས། ཧྥ་རན་སི་ལ་290་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་280་བྱས། ནས་རྒྱ་ནག་ལ་350་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་ཁ་གསལ་མི་འདུག་རེད་བ། རྒྱ་གར་ལ་160་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་ཁ་གསལ་མི་འདུག་པ་ཀི་སི་ཐན་ལ་165་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་ཁ་གསལ་མི་འདུག་བྱང་ཀོ་རི་ཡ་ལ་45་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་ཁ་གསལ་མི་འདུག་ཨི་ཟི་རལ་ལ་90་ཐམ་པ་བྱས། འགྲེམས་འཇོག་བྱས་བཞག་རྒྱུ་དེ་ཁ་གསལ་མེད་པའི་གནས་སྟངས་བྱས། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་འཛམ་བུ་གླིང་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་ག་ཚོད་ཡོད་མ་ཡོད། ད་ལྟ་དངོས་སུ་རང་འགྲེམས་འཇོག་བྱས་ནས་བཞག་བཞག་རྒྱུ་དེ་ག་ཚོད་ཡོད་མ་ཡོད་ཟེར་ཡ་གི་ཡིག་ཚགས་དེ་འདུག་སེ་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་ལེ་ཚན་རྗེས་མ་ཅིག་ནང་ལོགས་བསྐྱར་དུ་མཇལ་ཡོང་། སླེབས་མ་མཇལ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།